འཛམ་གླིང་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམས་དེ་རིང་ཚེས་12ནས་14ཉིན་གྱི་བར་ཁ་ན་ཌ་ཡི་གྲོང་ཁྱེར་ཁུ་བེག་གི་ནང་དུ་ལྷན་འཛོམས་ཀྱིས། ལོ་གསུམ་ཕྱིན་ཟིན་པའི་ཨུ་རུ་སུའི་བཙན་འཛུལ་དམག་འཁྲུག་ལ་གདོང་ལེན་བྱེད་བཞིན་པའི་ཡུ་ཁུ་རེན་ལ་རྒྱབ་སྐྱོར་ཇི་ལྟར་བྱེད་དགོས་མིན་ཐད་ལ་གྲོས་བསྡུར་བྱ་རྒྱུ་ཡིན་པ་དང་། དེ་ནི་ཨ་མི་རི་ཁ་དང་ཡུ་ཁུ་རེན་གྱི་གནད་ཡོད་ཚོས་སོ་ཏི་ཨ་རབ་ནང་དུ་གྲོས་མོལ་བྱས་པའི་རྗེས་སུ། ཨ་རི་ཡིས་ཡུ་ཁུ་རེན་ལ་གསང་བའི་གནས་ཚུལ་བརྗེ་ལེན་དང་བདེ་འཇགས་རོགས་སྐྱོར་བསྐྱར་གསོ་བྱ་རྒྱུ་གི་ཐག་གཅོད་བྱས་པའི་རྗེས་སུ་བྱུང་ཡོད་པ་ཞིག་རེད། ཡུ་ཁུ་རེན་གྱིས་རེས་གཟའ་མིག་དམར་ཉིན་ལ་ཨ་མི་རི་ཀས་བཏོན་པའི་ཨུ་རུ་སུ་དང་ཟླ་བ་གཅིག་རིང་གི་མེ་འཕེན་མཚམས་འཇོག་གི་གྲོས་འཆར་ལ་མོས་མཐུན་ཡོད་པ་གསལ་བསྒྲགས་བྱས་ཡོད་ཀྱང་། མོ་སི་ཀོ་ཕྱོགས་ནས་བདུན་ཕྲག་འདིའི་ནང་དུ་ཨ་མི་རི་ཀའི་དཔོན་རིགས་ཚོ་དང་གྲོས་མོལ་བྱ་རྒྱུ་ཙམ་ལས། གོང་ཞུས་གྲོས་འཆར་དེའི་སྐོར་ལ་གསལ་བཤད་གང་ཡང་བྱས་མེད་པ་རེད། དེ་དང་ཕྱོགས་མཚུངས། ཡུ་རོབ་དང་ནུབ་ཆིངས་སྒྲིག་འཛུགས་ཀྱི་ཚོགས་འཐུས་རྒྱལ་ཁབ་30ལྷག་གི་དམག་དོན་དཔོན་རིགས་ཚོས་ཁ་སང་རེས་གཟའ་མིག་དམར་ཉིན་ལ་བདུན་ཕྲག་འདིར་ཕ་རི་སི་རུ་འཚོགས་བཞིན་པའི་ཚོགས་འདུ་ཞིག་གི་ཐོག་ལ་མཉམ་ཞུགས་ཀྱིས། ཨུ་རུ་སུ་དང་མཉམ་དུ་མེ་འཕེན་མཚམས་འཇོག་གི་གྲོས་མཐུན་བཞག་ཚེ། ཡུ་ཁུ་རེན་གྱི་བདེ་འཇགས་འགན་སྲུང་སྐོར་ལ་གྲོས་བསྡུར་བྱས་པ་དང་། ལྷག་པར་དུ་ཞི་བའི་གྲོས་མཐུན་ལག་བསྟར་བྱས་རྗེས། ཨུ་རུ་སུས་སླར་ཡང་དཔུང་འཇུག་བྱེད་པ་ལ་འགོག་ཐབས་སུ། རྒྱལ་སྤྱིའི་བདེ་འཇགས་དམག་དཔུང་ཞིག་གསར་འཛུགས་བྱ་རྒྱུའི་སྐོར་ལ་གྲོས་བསྡུར་བྱས་འདུག།